འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་ལུགས་སྲོལ་རྒྱལ་རབས་དང་ལོ་རྒྱུས་ལ་དོ་སྣང་གནང་མཁན་ཕྱི་རྒྱལ་བ། ཡུལ་མི་དང་བོད་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་ཁྱེད་རང་ཚོ་ལ་དེ་རིང་ག་རེ་ཞུ་དགོས་བསམ་གྱི་འདུག་ཞུས་ན། ཨ་ནི་སྔོན་མ་ད་ངས་བྲིས་པའི་དེབ་འདི་བྱུང་རིམ་ག་འདྲས་བྱུང་བ་རེད། འདིའི་སྐོར་ལ་ངས་མདོར་བསྡུས་ཅིག་ཞུ་གི་ཡིན། དེ་ནས་རྗེས་ལ་མུ་མཐུད་ནས་དེའི་སྐོར་ལ་ཞུ་གི་ཡིན། ཨ་ནི་ད་སྔོན་མ་ང་དེ་ད་ངས་ལས་ཀ་འདྲ་མི་འདྲ་བྱས་པ་ཡིན། ཚོང་བརྒྱབ་པ་ཡིན། དེ་ནས་ཚེམ་པོ་བརྒྱབ་པ་ཡིན། འབྲོག་ལས་བྱས་པ་ཡིན། འདྲ་མི་འདྲ་བྱས་པ་ཡིན། ཨ་ནི་ཞར་དང་ཞོར་ལ་ང་ལ་བུ་གཉིས་ཡོད། ཁོང་ཚོ་ལ་སྔ་དགོང་ཨ་ནི་བོད་ཡིག་དབྱིན་ཇི་ཨང་རྩིས་བསླབ་ཀྱི་ཡོད། ད་སློབ་གྲྭ་ལ་ཕྱིན་པའི་སྔོན་ལ་ཨང་རྩིས་བོད་ཡིག་དབྱིན་ཇི་ག་རེ་ཤེས་པ་དེ་ངས་ཁོང་ཚོ་ལ་བསླབ་ཀྱི་ཡོད། དེ་ནས་ཡང་ཁོང་ཚོ་སློབ་གྲྭ་ནས་ཚུར་ལོག་པའི་རྗེས་ལ་ཨ་ནི་ཡང་བསྐྱར་ངས་ཁོང་ཚོ་ལ་ཨང་རྩིས་དབྱིན་ཇི་བོད་ཡིག་དེ་འདྲའི་བསླབ་ཀྱི་ཡོད། ད་སོ་སོ་རང་གི་ནང་གི་པ་ཕ་ཡིན་པའི་ཆ་ནས་ལས་འགན་བརྒྱ་ཆ་100་བྱས་པ་ཡིན། དེ་ནས་ཡང་གཟའ་མཇུག་ད་དེང་སང་ང་ཚོས་གཟའ་མཇུག་ཞུ་གི་ཡོད་རེད་པ། གཟའ་མཇུག་ཟེར་ན་ཝིག་ཨེན་ཌི། ཝིག་ཨེན་ཌི་ཟེར་ན་གཟའ་སྤེན་པ་དང་ཉི་མ། ད་ཡང་གཟའ་སྤེན་པ་དང་ཉི་མ་ལ་ངས་ཁོང་ཚོ་ལ་སྤུ་གུ་སྡུག་ཅག་འདི་འདྲའི་མཉམ་དུ་ཡང་ཕྱིན་ཡོང་བསམ་བྱས། ཡང་ངས་ང་རང་ཚོའི་ཁང་པའི་འཁྲིས་ལ་མཚོ་ཅིག་ཡོད་རེད། མཚོ་འདི་ནས་ཕར་གོམ་པ་བརྒྱབ་ནས་ཕྱིན། དེ་ནས་ཡང་ཤིང་ནགས་དང་སྤང་ཐང་འདི་འདྲ་ལ་ང་ཚོ་ངས་དེ་ཁོང་ཚོ་རྩེད་མོ་རྩེ་ག་ཁྲིད་ཀྱི་ཡོད། དེ་འདྲའི་བྱས་བྱས། ད་ངས་ལས་ཀ་འདྲ་མི་འདྲ་བྱས་པ་ཡིན། བལ་ཡུལ་ལ་རུམ་འཐག་བཟོ་གྲྭ་ཡང་བྱས་པ་ཡིན། དེ་ནས་མཐའ་མ་དེ་ལ་ཨ་ནི་ང་ཚོང་བརྒྱབ་པའི་སྐབས་ལ་ད་ང་ཚོ་བོད་པ་ཚང་མས་མཁྱེན་གསལ་རེད། ཚོང་སྐྱེ་དམན་ཚོས་རྒྱབ་ཀྱི་ཡོད་རེད། ཨ་ནི་ཟོག་སྟོན་ག་ཁྱོ་ག་ཚོ་འགྲོ་གི་ཡོད་རེད། སྔོན་མ་ང་ཚོ་ཟོག་སྟོན་ག་ལྡི་ལི་ལ་འགྲོ་དགོས་ཀྱི་ཡོད་རེད། ལུ་དྷི་ཡ་ན་ལ་འགྲོ་དགོས་ཀྱི་ཡོད་རེད། སི་ལི་གུ་རི་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ང་དུས་ཚོད་སྟོང་པ་མང་པོ་ཡོད་པའི་སྐབས་ལ་དེ་ནས་ངས་ད་ངས་འདི་འདྲས་ད་ག་བྱས་ན་འགྲིག་གི་མ་རེད། སྤྱི་ཚོགས་ལ་ཞབས་ཕྱི་ཅིག་ཞུ་དགོས་རེད་བསམ་བསམ་བྱུང་། ད་འདི་ཡང་ངས་མིག་ལྟོས་ལྟ་ས་འདི་ད་ལྟ་ཨིསྚ་སག་སེས་ལ་བཞུགས་མཁན་དབྱིན་ཇིའི་བུ་མོ་གཅིག་ལ་དཔེ་བལྟས་ནས། ཨ་ནི་མོ་རང་གི་ཕྱོགས་ནས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། འདི་ཡང་ལོ་རྒྱུས་ཡང་དཔེ་མི་སྲིད་རིང་པོ་ཅིག་ཡོད་རེད། འདི་ཡང་ཁྱེད་རང་ཚོ་ལ་རྗེས་ལ་ཞུ་ཆོག་པ་ཅིག་དེ་ནས་ང་ད་ཚོང་བརྒྱབ་པའི་སྐབས་ལ་དུས་ཚོད་སྟོང་པ་མང་པོ་ཞེ་དྲག་ཡོད་རེད། དེ་ནས་ངས་ད་ད་ག་སེ་དེ་ན་འགྲིག་མ་སོང་། ད་ལྟ་དབུས་གཞུང་སློབ་གྲྭ་ལ་དར་ཇི་ལིང་ལ་དབུས་གཞུང་སློབ་གྲྭ་གཅིག་ཡོད་རེད། ཨ་ནི་དེ་ལ་ད་དང་བླངས་བྱས་བྱས། སོ་སོས་ཐུབ་ཚོད་དཔག་ཚོད་ཀྱིས་གཅིག་བསླབ་དགོས་རེད། དེ་འདྲ་བསམ་བྱུང་། ད་སྤྱིར་བཏང་དེ་སློབ་གྲྭ་རེ་རེ་སློབ་གྲྭ་ལ་སློབ་ཚན་རེ་རེ་ལ་དགེ་རྒན་རེ་རེ་ཡོད་རེད་པ། ཡིན་ན་ཡང་ཁོང་ཚོ་སྙུང་པའི་སྐབས་ལ་ཡང་ན་གུང་གསེང་ལ་ཕེབས་པའི་སྐབས་ལ་དེ་འདྲའི་བྱུང་པའི་སྐབས་ལ་ང་ལ་གོ་སྐབས་ཅིག་གནང་རོགས་གནང་བྱས་ནས། དབུས་གཞུང་རྡོར་གླིང་དབུས་གཞུང་སློབ་གྲྭའི་ཕ་མའི་ལྷན་ཚོགས། ད་ད་ལྟ་ཨ་བཤད་ཕྲུག་དམ་པ་དང་ཨ་ཇོ་དགེ་འདུན་དམ་པ་ཁོང་གཉིས་ལ་ངས་ང་ལ་དེ་བོད་གཞུང་སློབ་གྲྭ་ལ་ང་རང་ཚོའི་སློབ་ཕྲུག་ཚོ་ལ་དགེ་རྒན་མེད་པའི་སྐབས་ལ་ང་ལ་བསླབ་ཡག་གི་གོ་སྐབས་ཅིག་སྩལ་རོགས་གནང་ཞུ་རྒྱུ་བྱུང་། དེ་ནས་ཁོ་རང་ཚོས་ད་སྤྱིར་བཏང་ང་རང་ཚོའི་བོད་པའི་ལུགས་སྲོལ་ལ་དང་བླངས་བྱེད་ཡ་ཟེར་འདི་འདྲའི་དཔེ་མི་སྲིད་དཀོན་པོ་རེད་པ། ཁ་ཡོད་ལག་ཡོད་སྤྱི་ཚོགས་ལ་ཕན་ ཚོགས་ཡག་གི་ཕྱག་ལས་གནང་མཁན་འདི་འདྲས་དཔེ་མི་སྲིད་དཀོན་པོ་རེད། ད་འདི་ཁ་འདོན་བྱེད་མཁན་དང་སྔགས་འདོན་མཁན་དང་ཨ་ནི་མ་ཎི་སྐོར་མཁན་དང་འདི་འདྲས་དཔེ་མི་སྲིད་མང་པོ་ཡོད་རེད་དེ། ཁ་ཡོད་ལག་ཡོད་གཞན་ལ་ཕན་ཐོགས་བྱེད་ཡག་སོ་སོའི་སྐད་ལུགས་སྲོལ་སྲུང་སྐྱོབ་བྱེད་ཡག་གི་ཕྱག་ལས། ཨ་ནི་ཤེས་ཡོན་སྤེལ་ཡག་གི་ཕྱག་ལས་དེ་འདྲ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ནས་ངས་འདི་འདྲ་བཤད་བྱས་ཞུས་པའི་སྐབས་ལ་ཁོ་ཚོ་འདི་འདྲའི་ད་མི་གཅིག་གིས་དང་བླངས་བྱས་པ་དེ་འདྲའི་ད་ལྟ་བར་དུ་གོ་མྱོང་མེད་ཙང་། གཅིག་བྱས་ན་ཁོ་ཚོའི་སེམས་ཀྱི་ནང་ལ་ཁོ་རང་གཅིག་དེ་དོན་དག་ཅིག་སྒྲུབ་ག་ཡོང་པ་ཡིན་གྱི་རེད། ཁ་གཡོག་ས་འདི་དང་བླངས་ཀྱི་དགེ་རྒན་བྱས་འདིའི་རྒྱབ་ལ་ཁོ་རང་དོན་དག་ཅིག་ཡོད་རེད། དེ་འདྲའི་དགོངས་པ་ཡིན་གྱི་རེད། ང་100%ཏན་ཏན་མེད་ད། ཡིན་ན་ཡང་ང་ལ་འདི་ཁོ་རང་ཚོས་ལན་མ་སྤྲད་ཡག་གི་རྒྱུ་མཚན་འདི་འདི་འདྲའི་ཅིག་རེད་བསམ་གྱི་འདུག་བྱས་ནས་ཨ་ནི་དེ་འདྲ་བྱེད་དུས་ཙམ་པ་ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ཀྱིས་དེའི་སྐོར་ལ་མཁྱེན་པ་རེད། དེའི་སྐོར་ལ་མཁྱེན་བྱས་ཨ་ནི་ཚེ་རིང་ནོར་བུ་ལགས་ཀྱིས་ཁྱེད་རང་འདི་འདྲ་ཡིན་ན་བོད་ཡིག་དང་བོད་སྐད་བསླབ་འདོད་ཆེན་པོ་ཞེ་དྲག་འདི་འདྲ་ཡོད་ན་ང་ཚོ་ལ་དགེ་རྒན་ཅིག་དགོས་ཀྱི་འདུག་གསུངས་སོང་། ཨ་ནི་ངས་ད་ལགས་སོ། ད་ཟླ་བ་གཅིག་ཙམ་སྒུག་དགོས་རེད་གསུང་གི་འདུག་དེ་ནས་ངས་དེའི་སྐབས་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་འཛམ་བུ་གླིང་ས་ཕྱོགས་ག་ས་ག་ནས་ཕྱི་རྒྱལ་བ་ཚོ་བོད་སྐད་སྦྱང་ག་ཕེབས་ཀྱི་ཡོད་རེད། ད་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ད་ལྟ་ཕྱི་རྒྱལ་བ་ལ་བོད་སྐད་བསླབ་མཁན་དང་པོ་ད་ལྟ་ང་ཚོའི་སློབ་གྲྭ་ཡིན་གྱི་རེད། དེ་ནས་ད་འདི་འདྲ་བཤད་ཅིག་ངས་དང་པོ་ཟླ་བ་གཅིག་གི་ད་ཁོ་རང་གི་ཟླ་བ་གཅིག་གི་རྗེས་ལ་ང་ཚོ་ལ་དགེ་རྒན་གཅིག་དགོས་ཀྱི་འདུག་གསུངས་སོང་། དེ་ནས་ངས་ད་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་ངས་བོད་སྐད་ནི་ཤེས་ཀྱི་ཡོད། ཨིན་ཇི་ནི་ཅིག་ཕར་ཕྱོགས་ནས་གོ་བ་ལེན་ཐུབ་པ་ཅིག་ད་ངས་རྒྱབ་ཐུབ་ཀྱི་ཡོད་བསམ་ནས་100%ཡིད་ཆེས་ཡོད། ཨ་ནི་ངས་ཕ་གའི་ཨིན་ཇི་ཚོ་ལ་ཟུར་ཁྲིད། Private Lesson། སྒེར་གྱི་སློབ་ཚན། སྒེར་གྱི་འཛིན་གྲྭ་དེ་འདྲའི་ལ་ངས་ཁོང་ཚོ་ལ་བསླབ་ཡག་འགོ་བཙུགས་པ་ཡིན། དེ་འདྲའི་བསླབ་ཡག་འགོ་བཙུགས་པའི་སྐབས་ལ་ཨ་ནི་ང་ཚོའི་བསམ་ཡུལ་ལས་འདས་པའི་དྲི་བ། ཁྱད་མཚར་འདི་འདྲའི་ཁོ་རང་ཚོས་བཏང་གནང་གི་འདུག་ང་ཚོ་ཁྱོན་ནས་གྲ་སྒྲིག་མེད་པའི་དྲི་བ། ཡོད་ཟེར་ན་ག་རེ་རེད། འདུག་ཟེར་ན་ག་རེ་རེད། བྱུང་ཟེར་ན་ག་རེ་རེད། ག་རེ་བྱས་ནས་སོང་ལབ་དགོས་རེད། ག་རེ་བྱས་ནས་པ་རེད་ལབ་དགོས། ད་འདི་འདྲའི་དཔེ་མི་སྲིད་དྲི་བ་མང་པོ་བཏང་གནང་གི་འདུག་ད་དེ་དུས་ད་སྒེར་གྱི་འཛིན་གྲྭ་ཡིན་པ་སོང་ཙང་ང་རང་གིས་དེ་ལ་འགྲེལ་བཤད་རྒྱབ་ཡག་ཐབས་ཤེས་འདྲ་མི་འདྲ་བྱས་ནས། ད་ཁོ་རང་ཚོས་ཁྱེད་རང་གིས་འགྲེལ་བཤད་ཡག་པོ་ཞེ་དྲག་རྒྱབ་ཀྱི་འདུག་ཁྱེད་རང་ཡིན་གཅིག་མིན་གཅིག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ག་ཡོང་དགོས་རེད་གསུང་གི་འདུག་དེ་ནས་ཟླ་བ་གཅིག་གི་རྗེས་ལ། དེ་ནས་ང་མ་གིར་གཅིག་ཕྱིན་པ་ཡིན། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ། དེ་དུས་ད་དཔེ་མི་སྲིད་གསལ་པོ་དྲན་གྱི་འདུག་ཕྱི་རྒྱལ་བའི་སློབ་ཕྲུག་བདུན་འདུག་སློབ་ཕྲུག་བདུན། ཨ་ནི་ང་དེ་ཟུར་གཅིག་ལ་རྐུབ་བཀྱག་བརྒྱབ་བྱས་བསྡད་པ་ཡིན། ཨ་ནི་དེ་དུས་བསླབ་གནང་མཁན་རྒན་བསོད་ནམས་རིན་ཆེན་ལགས་རེད། རྒན་བསོད་ནམས་རིན་ཆེན་ལགས་ཀྱིས་བསླབ་གནང་གི་འདུག་ཨ་ནི་ང་དེ་ཟུར་དེ་ལ་ག་འདྲས་བསླབ་ཀྱི་ཡོད་ན་བསམ་བྱས་བལྟས་བསྡད་པ་ཡིན། ཨ་ནི་རྒན་བསོད་ནམས་རིན་ཆེན་ལགས་ཀྱིས་ང་ལ་བ་ཕྱུགས་ལྔ་ཡོད། དཔེར་ན་ད་འདི་འདྲའི་འདྲ་པོ་གསུངས་པ་ཡིན་ན། ཨ་ནི་སློབ་ཕྲུག་ལྔ་ཆ་ལྔ་ཆ་གི་ལག་པ་ཡར་བརྐྱངས་ནས། ང་ལ་ལ་འདི་ག་རེ་རེད། ལ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་རེད། ཨ་ནི་ང་ལ་བ་ཕྱུགས་ལྔ་ཡིན་ལབ་ན་ག་རེ་བྱས་ནས་འགྲིག་གི་མ་རེད། འདུག་ལབ་ན་ག་རེ་བྱས་ནས་ལབ་འགྲིག་གི་མ་རེད། ཡོད་རེད་ལབ་ན་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད་ཟེར་ནས་དྲི་བ་བཏང་གི་འདུག་དེ་ནས་གཞི་ནས་ཕྱི་རྒྱལ་བ་ཚོ་ལ་ང་རང་ཚོའི་སྐད་འགྲེལ་བཤད་རྒྱབ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་པ་གཞི་ནས་ཧ་གོ་བྱུང་། དེ་ནས་ད་ངས་ཟླ་བ་གཅིག་ཕྱིན་པའི་རྗེས་ལ་ད་ང་མ་གིའི་སློབ་གྲྭ་ལ་ད་བོད་སྐད་བསླབ་ག་ཕྱིན་པའི་དེ་དུས་ད་སློབ་ཕྲུག་བདུན་པོ་དེ་གས་བསྡད་འདུག་ཨ་ནི་ཚིག་གྲུབ་གཅིག་བཟོས་པ་དང་ལམ་སང་ཁོ་རང་ ང་དེབ་ཉོ་ག་ཕྱིན་པ་ཡིན། དེབ་ངས་ཧ་གོ་གི་ཡོད། ང་ཚོས་ཧ་གོ་གི་ཡོད། ཉོ་ཡང་ཧ་གོ་གི་ཡོད། འདི་ཉོ་དང་ཕྱིན་གྱི་བར་ལ་ག་འདི་ག་རེ་རེད་ཟེར་ནས་དྲི་བ་བཏང་ཡོང་གི་འདུག་དེ་འདྲ་བྱས་བྱས་ད་འགྲེལ་བཤད་རྒྱབ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ། ཨ་ནི་དཔེ་མི་སྲིད་ཀྱི་ད་ངོ་ཚ་པོ་རེད་བ། སོ་སོའི་སྐད་ཅིག་ལས་སླ་པོ། ད་ཁྱེད་རང་ཚོ་ད་ལྟ་འདུག་བསམ་གཞིག་གནང་དུས་ད་འདི་དཀའ་ལས་ཁག་པོ་ཡོད་པ་འདྲ་བསམ་བསམ་ཡོང་གི་རེད། ཡིན་ན་ཡང་སྤྱིར་བཏང་མི་ཚོས་ལས་སླ་པོ་རེད་བསམ་གྱི་ཡོད་རེད་བ། དེ་འདྲ་བྱས་བྱས་ད་ངས་འགྲེལ་བཤད་རྒྱབ་མ་ཐུབ་པ་བྱས། ཨ་ནི་སློབ་ཕྲུག་བདུན་ནས་ཨ་ནི་སློབ་ཕྲུག་དྲུག་དེ་ནས་ལྔ། དེ་ནས་སློབ་ཕྲུག་འཛིན་གྲྭ་ལ་ཡོང་མཁན་སློབ་ཕྲུག་ཉུང་དུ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 ་ཕྱིན་སོང་། དེའི་སྐབས་ལ་ད་ཡག་ག་ཅིག་ལ་ད་ལྟ་ཡེ་ཤུའི་ཆོས་སྤེལ་མཁན་བི་ཧ་རི་ཅིག་དང་ཨ་དི་ཝ་སི་བེང་གོ་ལི་ཁོ་གཉིས་གཉིས་ཡོད་རེད། ད་ཁོ་གཉིས་གཉིས་རྒྱ་གར་བ་ཡིན་ཙང་ཅིག་བློ་འཛིན་བྱེད་ཡག་གི་ཐབས་ཤེས་བྱས་ནས་རྒྱུ་ཚད་ཧ་གོ་ནའི་རེད་མ་གོ་ནའི་རེད། ང་འདི་ལབ་ཐུབ་པ་བྱེད་ཀྱི་ཡིན་བསམ་བྱས་ཁོ་ཚོ་གཉིས་ད་མུ་མཐུད་ནས་འཛིན་གྲྭ་ལ་བོད་སྐད་སྦྱང་ག་ཡོང་པ་རེད། དེ་ནས་ཉི་མ་གཅིག་ཁོ་ཚོ་Easter holiday ཡིན་པ་ཡོད། Easter holiday གཅིག་གི་སྐབས་ལ་ཁོ་ཚོ་ད་གུང་སེང་རེད་པ། ཨ་ནི་ང་འཛིན་གྲྭ་ལ་ཐེངས་གཅིག་འགྲོ་དུས་སློབ་ཕྲུག་གཅིག་ཀྱང་མི་འདུག་སློབ་ཕྲུག་གཅིག་ཀྱང་མི་འདུག་ད་ངོ་ཡང་ངོ་ཚ་པོ་བྱུང་། དེ་ནས་ཕ་གིར་ཕྱིན་སློབ་ཕྲུག་མེད་པ་བྱས། ཡང་སྟོང་ལོག་ནང་ལ་ལོག་རྒྱུ་བྱས། དེ་འདྲའི་ཉི་མ་ཁ་ཤས་ཅིག་བྱུང་སོང་། དེ་ནས་ད་ངས་ད་མཐའ་མ་ལ་ངས་གང་ལྟར་དེ་འདྲ་བྱས་བྱས་ཞོགས་ཀའི་ཆུ་ཚོད་7པ་ནས་ད་ཆུ་ཚོད་7པ་ནས་ག་རེ་བྱས་ནས་ང་བོད་སྐད་བསླབ་ཡག་འགོ་ཚུགས་པ་ཟེར་ན་དེ་ལ་ཟུར་ཁྲིད། Private lesson། སྒེར་གྱི་འཛིན་གྲྭ་ལ་ཡོང་མཁན་མང་པོ་ཡོད་རེད། དེ་སོང་ཙང་ང་ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་8པ་བར་དུ་མུ་མཐུད་ནས་དཀའ་ལས་ཁག་ཡ་ཟེར་གི་དེར་ང་རྩ་བ་ནས་མེད། ད་ལྟ་ཡང་ང་ད་ལོ་70སླེབས་འགྲོ་ཡོད་རེད། ད་ལྟ་ཡང་དཀའ་ལས་ཁག་གི་མི་འདུག་དེ་འདྲའི་སྦྱང་མཁན་བྱུང་བ་ཡིན་ན་དགའ་ཚོར་སྐྱེ་གི་འདུག་དེ་འདྲ་བྱས་ནས་ཨ་ནི་ལོ་24ད་ངས་བོད་སྐད་འདི་ཡོད་ག་རེ་བྱས་ནས་ལབ་དགོས་རེད། འདུག་ག་རེ་བྱས་ནས་ལབ་དགོས་རེད། ཁོང་ཚོ་ཐ་མག་འཐེན་པ་མཐོང་མ་མྱོང་པ་དེ་ག་རེ་རེད། དེ་པ་དེ་ག་འདྲས་འགྲེལ་བཤད་རྒྱབ་དགོས་རེད། དེ་འདྲའི་ཞིབ་འཇུག་ལོ་24ཉམས་ཞིབ་བྱས་ནས་མཐའ་མ་ལ་ངས་དེབ་འདི་དང་འདི་གླེགས་བམ་དང་པོ་རེད། ཨ་ནི་གླེགས་བམ་གཉིས་པ་ཡང་བྲིས་ཚར་བ་ཡིན། འདི་གླེགས་བམ་དང་པོ་རེད། ཨ་ནི་གླེགས་བམ་གཉིས་པ་ཡང་བྲིས་ཚར་བ་ཡིན། ག་པར་འདུག་ད་རྙེད་ཀྱི་མི་འདུག་གང་ལྟར་འདི་འདྲ་པོ་ཡོད་རེད། འདི་འདྲ་པོ་ཡོད་རེད། ད་ངས་ལོ་24དཀའ་ལས་བརྒྱབ་བྱས། ང་ཚོས་འདི་འགྲེལ་བཤད་བརྒྱབ་མ་ཐུབ་ན། འདི་ཕལ་སྐད་ཀྱི་བརྡ་སྤྲོད། Colloquial Tibetan Grammar། འདི་མི་གཅིག་གིས་བྲིས་མ་ཐུབ་ན། བྲིས་ནས་དེབ་ནང་ལ་བཀོད་མ་ཐུབ་པ་ཡིན་ན། ཉི་མ་གཅིག་ང་རང་ཚོའི་སྐད་བརླག་ཡག་གི་ཉེན་ཁ་ཡོད་རེད་བསམ་བྱས། ཨ་ནི་ངས་འབད་བརྩོན་ཞེ་དྲག་བྱས་པ་ཡིན། ཨ་ནི་ད་འདི་ག་རེ་ཞུ་དགོས་རེད། ད་ངའི་བསམ་དོན་འགྲུབ་སོང་། དེབ་དང་པོ་བྲིས་ཚར་བ་ཡིན། གཉིས་པ་ཡང་བྲིས་ཚར་བ་ཡིན། གསུམ་པ་བྲིས་དང་འབྲི་བཞིན་པ་ཡིན། ད་དེབ་འདི་རེད། དེ་ནས་ད་འདིའི་ནང་ལ་ཁྱེད་རང་ཚོས་གཟིགས་དང་། ད་ང་ཚོ་དེབ་ག་རེ་ཞུ་དགོས་རེད། དེབ་འདི་འདྲའི་བྲིས་པའི་སྐབས་ལ་ད་ངས་ང་རང་ཚོ་རོགས་པ་ཚོ་ལ་ང་དེ་ཕལ་སྐད་ཀྱི་དེབ་འདི་འདྲའི་ཅིག་བྲིས་ཀྱི་ཡོད་ད་ཞུས་པ་རེད་པ། ཁོ་རང་ཚོས་དཀའ་ལས་ཁག་པོ་འདུག་གས་ཡང་གསུང་མཁན་མི་འདུག་ག་འདྲས་བྲིས་དགོས་རེད་གསུང་མཁན་མི་འདུག་དེ་འདྲ་ཅིག་ཞུས་པའི་སྐབས་ལ་གཟིགས་ཞུ་གི་འདུག་མ་གཏོགས། དེ་ག་འདྲས་ར་ཅིག་ཡིན་ན་བསམ། ཁོ་རང་ཚོས་མཁྱེན་གྱི་མི་འདུག་ཞུ་ཨ། འོ་ད་འདི་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ལོ་གོ་འདི་རེད། ལོ་གོ། ད་ང་ཚོའི་སློབ་གྲྭ་འདི་ཆེན་པོ་ཞེ་དྲག་ཡོད་མ་རེད་དེ། ཐབ་ཆུང་ཆུང་མེ་ཚ་པོ་ཟེར་ཡ་ང་རང་ཚོའི་གསུང་སྲོལ་ཡོད་རེད་པ། དེ་ནང་བཞིན། ཆུང་ཆུང་ཡིན་པ་གང་ཞིག་ལ་ཨ་ནི་ང་ཚོ་དེ་ཚགས་ཚུད་པོ་ཞེ་དྲག་ཡོད་རེད། ཚགས་ཚུད་པོ་ཞེ་དྲག་ཡོད་རེད། དེ་ནས་དེ་སི་ཡ། འོ་ད་འདི་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་དང་ཨ་ནི་ལས་བྱེད་པ་ཚོ་རེད། ཚོ་རེད། ད་དེ་ངས་ཁྱེད་རང་ཚོ་ལ་ལག་པས་སྟོན་པ་ཡིན་ན་ཚང་མ་དཀའ་ས་རེད། དེ་སོང་ཙང་ད་ངས་དེ་འདྲ་ཅིག་གུས་ཞབས་མ་བྱས་པའི་བཟོ་འདྲ་པོ་ཞིག་འདུག་དེ་ཡིན་ནའི་ད་ཐབས་ཤེས་མི་འདུག་དེ་ང་ཚོའི་མདུན་ལ་བཞུགས་པའི་དགེ་འདུན་པ་དེ་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཚོགས་གཙོ་རེད། ཁྱེད་རང་ཚོས་ད་ལྟ་Voice of America དང་འདི་འདྲ་ལ་གཟིགས་མྱོང་ཡོད་ཀྱི་རེད། ཨ་ནི་ད་ལྟ་ངག་དབང་བསྟན་འཛིན་ལགས་ང་ཚོའི་ཚོགས་གཙོ། ཨ་ནི་ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས། ཁོང་ཡང་ད་བོད་མ་ཤོར་གོང་ལ་རྒྱ་གར་ལ་ཕེབས་པ་དེ་འདྲ་རེད། ང་ཚོ་སྔོན་མ་རྡོ་རྗེ་གླིང་ལ་སློབ་གྲྭ་དང་པོ་འགོ་བཙུགས་པའི་སྐབས་ལ་དགེ་རྒན་ཚོས། བོད་པའི་དགེ་རྒན་ཚོས་དབྱིན་ཇིའི་ཚིག་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། ནེ་པ་ལི་སྐད་ཚིག་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། ཧིན་དིའི་སྐད་ཡང་ཚིག་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་ད་ལྟ་ནོར་འཛིན་ནོར་བུ་ལགས་ཀྱིས་དེ་ཨ་ནི་གང་ཅིའི་ཐོག་ནས་རོགས་རམ་གནང་བྱས། གང་ཅིའི་ཐོག་ནས་ཐུགས་ཁུར་ཆེན་པོ་བཞེས་བྱས་རོགས་པ་གནང་པ་རེད། གསལ་པོ་ཞེ་དྲག་དྲན་གྱི་འདུག་ང་ཚོ་ཟློས་གར་འཁྲབ་རིམ་བཞིན་དུ་ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས་ཕེབས་བྱས་སྐུ་པར་བསྐྱོན། ཨ་ནི་དེ་འདྲའི་ང་ཚོ་སྤུ་གུ་ཚོ་ཅིག་སློབ་སྦྱོང་བྱེད་པའི་སྐབས་དང་དེ་འདྲའི་ལ་ཡིན་གཅིག་མིན་གཅིག་ཕེབས་གནང་གི་རེད། ཨ་ནི་དེ་ལ་ཡོད་པ་དེ་བན་ཌི་ལགས་རེད། ནོར་འཛིན་ནོར་བུ་ལགས་ཀྱི་སྲས་མོ་བན་ཌི་ལགས་རེད། དེ་ནས་དེ་ང་ཚོའི་དྲུང་ཆེ་ཚེ་རིང་ནོར་བུ་ལགས། ད་ཁོ་རང་གིས་ཨ་ནི་སྐུ་ལས་ཞེ་པོ་སྐྱོན་གྱི་རེད། ད་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཆེད་དུ་ཨ་ནི་སྐུ་ལས་ཞེ་དྲག་སྐྱོན་གྱི་རེད། ད་ཁོ་རང་གསུམ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་མེད་ན་མེད་ཐབས་མེད་པ། ད་ལྟ་དེ་ངག་དབང་བསྟན་འཛིན་ལགས་ཀྱིས་ད་ལྟ་རྡོ་རྗེ་གདན་ལ་ད་བི་ཧར་ཟེར་དུས་ཙ་ནས་མངའ་སྡེ་སྐྱོ་ཤོས་ཅིག་རེད་པ། དེའི་ནང་ནས་ད་གྲོང་གསེབ་ལ་བསྡད་མཁན་ཚོ་སྐྱོ་བ་ཡོད་རེད་པ། དེ་ནས་ངག་དབང་བསྟན་འཛིན་ལགས་ཁོ་རང་རང་གི་ངོས་ནས་ཁོང་དང་ཁོང་གི་སྐུ་མཆེད་ངོས་ནས་རྡོ་རྗེ་གདན་གྱི་མཐའ་གཅིག་ལ་ཡོད་པའི་གྲོང་གསེབ་ཅིག་ལ་སློབ་གྲྭ་བཙུགས་གནང་། སློབ་གྲྭ་བཙུགས་གནང་། ཨ་ནི་དགེ་རྒན་བཞག་འདི་འདྲ་བྱས་བྱས་ཨ་ནི་ཁོ་རང་གིས་རྒྱ་གར་གྱི་མི་རིགས་ཚོ་བོད་པ་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། བྱས་ཙང་ད་དེ་ཁོ་རང་ཚོའི་དྲིན་ལན་འདི་འཇལ་ཡག་གི་ཐབས་ལམ་ཅིག་ཡིན་གསུངས་བྱས་ཁོ་རང་གིས་ད་ལྟ་བི་ཧར་ལ་སློབ་གྲྭ་གཉིས་གསུམ་ད་ང་གསལ་པོ་ཞེ་དྲག་ཤེས་ཡ་མེད། ཡིན་ནའི་སློབ་གྲྭ་གཉིས་ཅིག་ཁོ་རང་གིས་བཙུགས་གནང་ཡོད་རེད། ང་ཚོ་ལ་རྒྱ་གར་གྱི་བཀའ་དྲིན་ཆེན་པོ་གནང་བ་དེ་ལ་ཨ་ནི་བཀའ་དྲིན་འཇལ་ཡག་གི་ལས་གཞི་གཅིག་ཁོང་གིས་འདི་འདྲའི་བརྩམས་གནང་ཡོད་རེད། ཨ་ནི་ད་འདི་ཚང་མའི་ལོ་རྒྱུས་ཞུས་པ་ཡིན་ན་ཕལ་ཆེར་ཞུས་ཚར་གྱི་མ་རེད། ད་འདི་ང་ཡིན། འདི་འདྲ་བྱས་བྱས་འདུག་སེ་རེད། དེ་ནས་འདི། དེ་ཟླ་ཉིན་གྱི་སློབ་ཕྲུག་རེད། ཟླ་ཉིན་གྱི་སློབ་ཕྲུག་རེད། ད་དེ་ཁོང་ལ་ཆ་བཞག་པ་ཡིན་ན། རྡོ་རྗེ་གླིང་གི་ཕལ་སྐད་ལ་ཞུས་པ་ཡིན་ན། རྫོང་དཔོན་ཟུར་པ། རྫོང་དཔོན་ཟུར་པ་ཞུས་པ་ཡིན་ན། Retired Magistrate ཁོང་རེད། བརྩོན་འགྲུས་ཆེན་པོ་ཞེ་དྲག་རེད། ཡིན་ཡ་ཁོང་ཤར་པ་རེད། ཕྱི་ལོ་2003་བར་དུ་ལོ་གསུམ། ཕྱི་ལོ་2000་ནས་2003་བར་དུ་ལོ་གསུམ་སློབ་སྦྱོང་གནང་བ་རེད། ད་ད་ལྟ་རྒན་ཡོལ་ཞུས་རྗེས་བསྐྱར་དུ་ཟླ་ཉིན་ནས་བོད་སྐད་སྦྱང་ཡག་འགོ་བཙུགས་གནང་བ་རེད། དེ་ནས་འདི་ལྷག་པ་ལགས་རེད། ད་ལྷག་པ་ལགས་སྙིང་རྗེ། མོ་རང་ཚོང་པ་རེད། ཚོང་ཁང་སྒོ་བསྐྱོན་བྱས་མན་ཇུ་ཤྲི་ལ། ཨ་ནི་བོད་སྐད་རྩ་ཆེན་པོ་གལ་ཆེན་པོ་ཞེ་དྲག་བརྩིས་གནང་བྱས། ད་ད་ལྟ་བར་དུ་ཁོང་མན་ཇུ་ཤྲི་ལ་ལོ་15་སློབ་སྦྱོང་གནང་བ་རེད། ད་ག་རེ་ཞུ་དགོས་རེད། མཛད་རྣམ་ཡང་ཀློག་གྲུབ་པ་རེད། ཀུན་བཟང་བླ་མའི་ཞལ་ལུང་ཡང་ཀློག་གྲུབ་པ་རེད། ཨ་ནི་ཕལ་སྐད་ཡང་ཡག་ཐག་ཆོད་ཡོད་རེད། གཞས་ཡང་མཁྱེན་གྱི་ཡོད་རེད། ཞབས་བྲོ་ཡང་འཁྲབ་གནང་གི་ཡོད་རེད། ཆ་ཚང་པ་ཁོང་གིས་སྦྱངས་གནང་ཡོད་རེད། ད་དེ་བགྲེས་སོང་ད་ལྟ་ཁྱེད་རང་ཚོ་གལ་སྲིད་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་པ་ཡིན་ན། ཟླ་བ་རྡོ་ཁན་གྱི་མནའ་མ་སྒྲོལ་མ་ལགས་རེད། ཁོང་དགུང་ལོ་67་ལ་ཕེབས་ན་ཡང་སེམས་ཤུགས་ཆག་བྱས་ད་སྦྱང་ཐུབ་ཀྱི་མ་རེད་བསམ་ནས་བཞུགས་ཀྱི་ཡོད་མ་རེད། ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱང་ག་ཕེབས་ཀྱི་ཡོད། ད་བོད་ཡིག་གང་ལ་གང་འཚམ་ཀློག་ཐུབ་གནང་གི་འདུག་ད་དེ་འདི་འདྲ་གཟིགས་པ་ཡིན་ན་ང་རང་ཚོའི་སྐད་དང་ཡི་གེ་ལ་དོ་སྣང་གནང་མཁན་མང་ཆེ་བ་ཡུལ་མི་རེད། དབང་མོ་ལགས་ཡུལ་མོ་རེད། ཨ་ནི་ཁོང་འདི་རེད། ག་རེ་ཟ། ནི་ཝར་ཡིན་པ་ཡོད། ཨ་ནི་འདི་ནས་ཁོང་ཤར་པ་རེད། ཁོང་འབྲོག་པ་རེད། ཁོང་འབྲོག་པ་རེད། དེ་འདྲ་ཟེར་བྱས་ཡུལ་མི་ཚོས་དོ་སྣང་མང་ང་གནང་གི་ཡོད་རེད། ད་ང་ཚོ་བོད་པ་ཚོ་ད་དཔེར་ན་ག་རེ་ཞུ་དགོས་རེད། ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་དགོས་རེད་པ། ད་བ་ཕྱུགས་ཀྱིས་ཤ་ཟ་གི་མ་རེད། སེང་གེས་རྩྭ་ཟ་གི་མ་རེད། བོད་པས་དེབ་ཀློག་གི་མ་རེད་ཟེར་སྙིང་འདོད་བྱུང་། ད་དེབ་ཀློག་ཡ་ལ་ཞེ་དྲག་མཉེས་པོ་ཡོད་མ་རེད། ད་ལྟ་དེ་ངས་དེབ་མང་པོ་ཞེ་དྲག་པར་སྐྲུན་བྱས་ཡོད་དེ། བོད་པ་འདི་འདྲས་ང་ལ་ཡང་དེབ་འདི་འདྲས་ཅིག་དགོས་ཀྱི་འདུག་ཡོད་ཟེར་ན་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན། བྱུང་ཟེར་ཡ་དེ་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན་བསམ་བསམ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ནས་དེ་སི་ད་དེ། ཁོང་ད་དུང་ང་དེ་གཅིག་ཞུ་ཡ་བྱས་སོང་། དེ་ནས་དེ་ཟུར་ལ་ཡོད་པའི་དེ་ཚེ་རིང་ལགས་རེད། ད་ཚེ་རིང་ལགས་བོད་པའི་ནང་ནས་སོ་སོའི་སྤུ་གུ་ལ་བོད་ཡིག་བསླབ་ག་ཁྲིད་ཡོང་མཁན་དང་པོའི་གྲས་ཀ་རེད། ཚེ་རིང་ལགས། ཨ་ནི་ངའི་བུ་མོ་ཡང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བྱས་བྱས་ཁོ་རང་གིས་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཁྲིད་ཕེབས། ཨ་ནི་བུ་མོ་འཛིན་གྲྭ་བོད་སྐད་སྦྱང་ཞོར་ལ་མོ་རང་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་སློབ་སྦྱོང་གནང་བྱས། ཨ་ནི་མོ་རང་ཕེབས་པའི་རྗེས་ལ་ཨ་ནི་དེ་ད་ལྟ་ཁོ་རང་ཚོ་ཕེབས་སོང་། དེ་འདྲ་བྱས་བྱས་ད་མིག་ལྟོས་བཟང་པོ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་མིག་ལྟོས་ཡག་པོ་ཅིག་བཞག་གནང་སོང་། དེ་འདྲ་བྱས་ད་འདི་དེབ་དང་པོ་འདི་རེད་ད། དེ་ནས་དེ་ཞིག་ད། དེ། དགུན་ཁའི་ད་ལོ་དགུན་ཁ། ང་ཚོའི་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་བོད་སྐད། གཞས་ཞབས་བྲོ་གཏམ་དཔེ་ཞལ་འདོན་དེ་འདྲ་ཉི་མ་40འི་རིང་ལ་དེ་བསླབ་གནང་བ་རེད། བསླབ་མཁན་ང་ཡིན། ད་དེ་གཟིགས་དང་། བོད་སྐད་སྦྱང་ག་ཡོང་མཁན་མང་པོ་ག་འདྲས་འདུག་དེ་ནང་ལ་མང་ཆེ་བ་ཡུལ་མི་རེད། ཤར་པ། ཡོལ་མོ། ཧ་ལུ་ང་། དེ་འདྲ་རྐྱང་རྐྱང་རེད། ཁོ་རང་ཚོ་དཔེ་མི་སྲིད་དོ་སྣང་ཆེན་པོ། ད་ང་ཚོ་བོད་པའི་སྤུ་གུ་ཡོད་ཡ་ད་ཡོད་རེད་དེ་ཉུང་ཉུང་ཞེ་དྲག་རེད་དེ་ནང་ལ། དེ་ནས་ཁོ་ཚོ་ད་ང་ཚོ་འཛིན་གྲྭ་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ལག་ཁྱེར་ཕུལ་བའི་འདྲ་པར་རེད། སྐུ་པར་བྱས། དེ་ནས་དེ་སྲིད་ད་བོད་སྐད་སྦྱང་ག་སྔོན་མ་སྔོན་མ་ད། ཉེ་ཆར་གྱི་མ་རེད། ལོ་མང་པོའི་སྔོན་ལ་སྔོན་གྱི་སྐུ་པར་རེད། འདི་ང་ཡིན། དེ་ད་ལྟ་ལོ་རེ་ཊོ་ཀོན་ཝེན་ཟེར་ཡག་གི་ད་ལྟ་དབྱིན་ཇིའི་སློབ་གྲྭ་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེ་གི་དགེ་རྒན་རེད་ཁོང་། ཁོང་ཡང་ལོ་རེ་ཊོ་ཀོན་ཝེན་གྱི་ད་ལྟ་སློབ་གྲྭ་ཆེན་པོ་དེ་གི་དགེ་རྒན་རེད། ཨ་ནི་ཁོང་ད་ལྟ་རྫོང་དཔོན། ཁོང་ཤར་པ་རེད། རྫོང་དཔོན་ཆགས་བསྡད་ཡོད་རེད། ད་དེ་སྲིད་ད་བོད་སྐད་སྦྱང་ག་ཕེབས་མཁན་ཁོང་འབྲས་ལྗོངས་པ་རེད། ཁོང་ཡང་འབྲས་ལྗོངས་པ་རེད། ཁོང་རྟ་མང་རེད། ཁོང་རྟ་མང་རེད། ཁོང་ཤར་པ་རེད། ཁོང་རྟ་མང་རེད། ཁོང་ཡང་རྟ་མང་རེད། ཁོང་རྟ་མང་རེད། ད་ཁོང་ང་ཚོ་རྒྱ་གར་ཁམས་པ་ཞུ་གི་རེད་པ། དེ་འདྲ་རེད། ཁོང་རྟ་མང་རེད། ཁོང་གི་སྐུ་ཟླ་རེད། ད་དེ་ག་རེ་མཁྱེན་གྱི་འདུག་ཟེར་ན། བོད་སྐད་ལ་དོ་སྣང་གནང་མཁན་ཡུལ་མི་ང་རང་ཚོ་བོད་པ་བོད་རྐྱང་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་། ད་བོད་སྐད་དེ་ཤེས་ཀྱི་ཡོད། དཔེ་ཆ་ཀློག་ཡག་སྦྱང་ག་ཡོང་གི་ཡིན་ཟེར་མཁན་ཡང་དཀོན་པོ་ཞེ་དྲག་རེད། ཨ་ནི་ད་དེ་སྲིད་ད་དེ་དགུན་ཁའི་ད་ཁོ་ཚོ་དེ་ཉི་མ་40རྗེས་ལ་བོད་ཡིག་ཁྲ་ཐག་ཐག་ཀློག་ཐུབ་མཁན། ཞལ་འདོན་ཡང་ཏེས་ཏེས་གནང་ཐུབ་མཁན། དག་ཆ་ཡང་གང་ལ་གང་འཚམ་ཁོ་རང་ཚོས་ཉི་མ་40ནང་ལ་དག་ཆ་ཀློག་ཡག་གཞས་བཏང་ཡག་ཞབས་བྲོ་འཁྲབ་ཡག་ཆ་ཚང་སྦྱངས་གནང་བ་རེད། དེ་འདྲ་བྱས་བྱས་ང་རང་ཚོས་དེ་ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་མཛད་འཆར་དེ་འདྲ་ཡོད་རེད། ཨ་ནི་ད་འདི་གླེགས་བམ་དང་པོ་དེ་ཡིན། དེ་འདྲ་བྱས་བྱས། ད་ངས་དེ་དེབ་འདི་བྲིས་ཡ་རྒྱུ་མཚན་འདི། ངས་དེབ་བྲིས་པ་ཡིན་ན་དངུལ་མང་པོ་ཅིག་ཁེ་བཟང་རག་གི་རེད་བསམ་པ་རྩ་བ་ཉིད་ནས་མེད། ང་ཚོའི་སྐད་འདི་དེབ་ཅིག་ལ་ཅིག་འགྲེལ་བཤད་བརྒྱབ་ནས་བཞག་པ་ཡིན་ན། ལོ་100ཡི་རྗེས་ལ་ཡང་སྐད་འདི་སླར་གསོ་བྱེད་ཐུབ་ཀྱི་རེད་བསམ་བྱས་ངས་འདི་འདྲ་དེབ་འདི་བྲིས་པ་ཡིན། ཨ་ནི་ད་ངས་ཡང་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་མཁན་ཨ་བ་ཚོ་དེ་འདྲའི་གཟའ་མཇུག་གི་སློབ་གྲྭ་ཡོད་རེད་ཟེར་གྱི་འདུག་གཅིག་བྱས་ན་ཁོ་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བསམ་བྱས། ད་ངས་ཁ་སང་Radio Free Asia གི་ཁོ་ཚོ་ལ་ཕེབས་རོགས་གནང་། ངས་འདི་དེབ་འདི་སྐོར་ལ་ཁྱེད་རང་ཚོས་ང་ཚོ་དེ་དེབ་འདི་ག་རེ་ཞུ་དགོས་རེད། ད་ཚིག་འདི་རྗེས་སུ་ལོན་ཆི་བྱེད་པའི་སྐབས་ལ་ཁྱེད་རང་ཚོ་ཕེབས་རོགས་གནང་ཞུས་པ་ཡིན། ཨ་ནི་དེབ་ད་ལྟ་བར་དུ་བྲིས་མ་མྱོང་མཁན་ངས་འདི་འདྲ་ཅིག་བྲིས་པ་ཡིན། དེབ་ཅིག་ལ་ཤོག་དྲིལ་300་མན་ཙམ་ཡོད་མཁན་གྱི་དེབ་འདི་འདྲ་ཅིག་བྲིས་པ་ཡིན་ཏེ། ཨ་ནི་ཁོ་རང་ཚོ་ཕེབས་མ་སོང་། ངས་ཁོ་རང་ཚོ་ཕེབས་པ་ཡིན་ན་འཛམ་བུ་གླིང་ག་ས་ག་ལ་འོ་ད་བོད་སྐད་སྦྱང་འདོད་ཡོད་ན་ད་ལྟ་དེབ་འདི་འདྲ་ཅིག་བྲིས་ཡོད་རེད་ད་ཟེར་ནས་ཚང་མས་མཁྱེན་གྱི་རེད། ཨ་ནི་བོད་སྐད་སྦྱང་འདོད་ཡོད་མཁན་ཚོས་འདི་གཟིགས་ཀྱི་རེད་བསམ་ནས་ངས་ཁོ་རང་ཚོ་ལ་དེ་འདྲ་ཞུས་པ་ཡིན་ཏེ། ཁོ་རང་ཚོ་ཕེབས་མ་བྱུང་། ཨ་ནི་ཁོ་རང་ཚོ་གསུང་ཡག་ལ་ག་རེ་གསུང་གི་འདུག་ཟེར་ན། གང་ནས་བཀའ་འཁྲོལ་རག་མ་བྱུང་། དེ་འདྲ་གསུང་གི་འདུག་ད་ད་ལྟ་ Voice of America རེད། ག་རེ་ཞུ་དགོས་རེད། Radio Free Asia ཁོ་རང་ཚོས་འདི་ནང་ལ་བྱ་མོས་སྒོ་ང་བཏང་པའི་བཟོ་འདྲ་པོ་འདི་འདྲའི་ལོ་རྒྱུས་དང་འདི་འདྲའི་གསུང་གནང་གི་འདུག་མི་གཅིག་གིས་བག་ལེབ་བཙོངས་པའི་འདི་འདྲའི་བརྙན་ཐུང་འདི་འདྲའི་ཡང་སྟོན་གནང་གི་འདུག་ཨ་ནི་བོད་སྐད་ཀྱི་དེབ་འདི་འདྲ་ཅིག་བྲིས་ཡོད་རེད་ཟེར་ནས་ཁོ་རང་ཚོས། ག་རེ་ཞུ་དགོས་རེད། རླུང་འཕྲིན་ཁང་ནས་འདི་འདྲའི་ཅིག་ཁྱབ་སྤེལ་བྱེད་ཡ་ལ་ཨ་ནི་བཀག་འགོག་གནང་གི་ཡོད་པ་འདྲ། དེ་ངས་དཔེ་མི་སྲིད་ཁྱད་མཚར་པོ་མཐོང་བྱུང་། ད་གལ་སྲིད་ཁྱེད་རང་ཚོ་དེབ་འདི་གཟིགས་དགོས་ཀྱི་ཡོད་ན། ང་ལ་དངུལ་ཡོང་འབབ་ཡོང་ཡག་གི་བསམ་བློ་ཁོ་རང་མེད། ངས་འདི་འདྲའི་ལོ་24་ལས་ཀ་གཞན་དག་ཅིག་བྱས་པ་ཡིན་ན། ད་དེ་ལས་ལྡབ་10་20་གི་དངུལ་མང་ང་བཟོ་ཐུབ་ཀྱི་རེད། ད་ངས་དེ་ད་ལྟ་དེབ་བྲིས་པ་འདི་ལ་ཁྱོན་བསྡོམས་སྒོར་མོ་300,000་མ་རྩ་ཡིན་གྱི་རེད། ཨ་ནི་ད་འདི་ལ་ལྡབ་ལོག་བྱུང་ཟེར་ནས་600,000་རེད། དེ་300,000་ཁེ་བཟང་རག་ནས་ལོ་24་ལས་ཀ་བྱས་པའི་འབྲས་བུ་300,000་ཟེར་དུས་ག་ཡི་གོ་ཅིག་མ་རེད་པ། བྱས་ཙང་ད་ངའི་དམིགས་ཡུལ་དངུལ་བཟོ་ཡ་དེ་འདྲ་མེད། ད་ད་ལྟ་འདི་ཡག་པོ་བྱས་ནས་ཁྱེད་རང་ཚོ་གཟིགས་པ་ཡིན་ན། ཨ་ནི་ཡང་བསྐྱར་ང་འདི་ནེ་པ་ལི་སྐད་ལ་བསྒྱུར་ཡ་འཆར་གཞི་ཡོད། གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ་ནེ་པ་ལི་སྐད་ལ་བསྒྱུར། འདི་བསྒྱུར་ཚར་བའི་རྗེས་ལ་ད་དུང་ང་རང་ཚོའི་བོད་པའི་སྤྱི་ཚོགས་ལ་འགྱུར་བ་གཏང་ཐུབ་ཡག་གི་སྒྲུང་འདི་འདྲ། ཕྱི་རྒྱལ་བའི་སྒྲུང་འཛིན་གྲྭ། ལིའོ་ཊོལ་སི་ཊོའི། མཱག་ཊུ་ཝེན། ཨ་ནི་དེ་དང་དེ་བཞིན་པ། ཁོ་རང་ཚོས། ཇོརྗ་ཨོར་ཝེལ། ཁོ་རང་ཚོས་དེབ་འདི་ཚོ་ཀློག་གནང་པ་ཡིན་ན་ཁྱེད་རང་ཚོས་འཛམ་བུ་གླིང་ལ་གཟིགས་ཚུལ་རྦད་དེ་འགྱུར་གྱི་རེད། ད་ལྟ་འོ་ད་ངས་འདི་རིང་པོ་ཞེ་དྲག་ཆགས་ཀྱི་འདུག་ངས་དེ་ལ་མཚམས་བཞག་གི་ཡིན། ཨ་ནི་དེ་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་།